ཧ་ལོ། བཀྲ་ཤིས་བདེ་ལེགས། ད་རྒྱུན་རིང་པོ་ཅིག་སྐད་ཆ་བཤད་མེད། ད་རིང་སྐད་ཆ་འདི་བཤད་ན་ཅིག་ཁ་སང་ཉེ་ཆར་འདི་ཟླ་བ་འདིའི་ནང་འཁོད་ལ་ཡ་ཚོར་བ་ཁྱད་མཚར་མང་པོ་ཅིག་སླེབས་སོང་ཨ། དེ་ནས་ཚོར་བ་ཁྱད་མཚར་མང་པོ་འདི་མི་མང་མཉམ་དུ་ཕར་ཅིག་ཤེར་བྱེད་ན་དྲན་སོང་ད། ཕར་ཚུར་རྗེས་འདེད་བྱེད་ན། ཚོར་བ་ཁྱད་མཚར་ག་རེ་སླེབས་ཟེར་ན། ད་ཉེ་ཆར་སྐྱབས་མགོན་རིན་པོ་ཆེ་ནིའུ་ཡོག་ལ་ཡ་ད་ཞབས་སྙུང་བྱས་སྨན་བཅོས་གནང་ག་ལ་ཡ་དེ་ཕེབས་པ་རེད། འདི་ག་སོ་ལ་ཡ་ཕེབས་སྐྱེལ་ལ་ཡ་ད་མི་མང་པོ་ཞེ་པོ་ཅིག་སླེབས་ཤག་ང་རང་ཡིན་ན་ཕེབས་སྐྱེལ་བཅར་བ་ཡིན། དེ་ནས་ང་འགྲོ་ས་དེ་ཕེབས་ན་ནིའུ་ཇར་སི་གནམ་ཐང་ལ་ཕེབས་ནས། དེའི་ཕེབས་སྐྱེལ་བཅར་བའི་སྐབས་སུ་ལ་ཡ། དེ་ནས་ཞལ་མཇལ་ཡག་པོ་དཔེ་རག་སོང་། སྐལ་བ་བཟང་པོ་བྱུང་། ད་མི་མང་པོ་སླེབས་ཤག་དེ་ནང་བཞིན་འགྲོ་དགོས་ཀྱི་རེད་བ། སྐྱབས་མགོན་རིན་པོ་ཆེ་ལོ་བདུན་ད་བརྒྱད་ཕལ་ཆེར་དེ་འདྲ་ཅིག་གི་མཚམས་ལ་ཡ་ད་ཐེངས་དང་པོ་ཨ་རི་ལ་ཕེབས་ཀྱི་ཡོད་རེད། འདི་བྱས་ཏེ་བཅར་དགོས་དེ་གལ་ཆེན་པོ་རེད། མི་མང་པོ་ན་འདི་བཅར་བའི་སྐབས་སུ་ལ་སེམས་ལ་ཚོར་བ་འདྲ་མིན་གཉིས། ཞེ་པོ་ཞེ་པོ་དེ་ཚོར་བ་ཡག་པོ་དེ་འདྲས་ག་ལེར་ཐོབ་མ་སོང་། སེམས་ཕམ་པོ་འདྲ་ཅིག་དང་། ང་རང་ལ་ཚོར་བ་སེམས་ཕམ་པོ་འདྲ་ཅིག་དེ་ནས་ཡ་མཚན། བོད་མི་དེ་ད་ག་རེ་འདུག་བསམ་ན་ཅིག་ལས་ཚོར་བ་ཅིག་ག་རེ་ཟེར་ན། སེམས་ཕམ་པོ་དེ་ག་རེ་ཟེར་ན། སྐྱབས་མགོན་རིན་པོ་ཆེ་དངོས་གནས་དཔེ་དགུང་ལོ་བགྲེས་པོ་ཆགས། དེ་ནས་དེ་ནས་མར་གནམ་ཐང་ལ་མར་བབས་དུས་ཞབས་ཐང་ཕེབས་ཐུབ་མི་འདུག་བ། མི་གིས་སྐྱོར་ནས་མར་གདན་འདྲེན་ཞུ་དགོས་འདུག་བ། དེ་ཚོ་པར་དང་བརྙན་ཐུང་པོ་མཇལ་ཡོང་དུས། ཚོར་བ་ལ་ཡ་ད་དགུང་ལོ་89 90ལ་ཕེབས་འགྲོ་གི་རེད། དངོས་གནས་སེམས་ཕམ་པོ་ཅིག་རེད་བ། ད་མི་ཚེ་གཅིག་ལ་ཡ་དཀའ་ལས་ཅན་མཐའ་མ་གི་མི་ཚེ་དེ་སླེབས་དགོས་རེད་བ། ད་མི་བླ་མ་དགུང་ལོ་89ཅན་ཅིག་གིས་ད་ལས་ཀ་ག་ཚོད་བྱེད་ཐུབ་ཀྱི་རེད་བ། འདི་སྐྱབས་མགོན་རིན་པོ་ཆེ་མཇལ་དུས་སེམས་ནང་ལ་ཡ། དགུང་ལོ་མཐོན་པོ་འདི་ག་ཆགས། ད་ཞབས་བདེ་བོ་མེད་མཁན་ཆགས། དེ་འདྲ་ཆགས་པའི་སྐབས་སུ། བཙན་བྱོལ་ནང་ཡོད་མཁན་བོད་པ་ཚང་མ་གིས་སོ་སོ་འགན་མ་འཁྱེར་ནས། ད་དུང་སྐྱབས་མགོན་རིན་པོ་ཆེ་ལ་རེ་བ་ཤ་སྟག་བཅངས་ནས། བོད་ཀྱི་འཐབ་རྩོད་དང་བོད་ཀྱི་མི་རིགས་ཀྱི་འགན་དབང་འདི། མི་རིགས་ཀྱི་ལས་འབྲས་འདི་འདི་ཚོ་ཡ་སླར་གསོ་བྱེད་ཡ་ལ་ཡ། སོ་སོ་རང་གི་འགན་མ་འཁྱེར་ནས་སྐྱབས་མགོན་རིན་པོ་ཆེ་ལ་རང་རེ་བ་བཅངས་ནས་སྐྱབས་སུ་མཆི་ལབ། དེ་ནས་ཕེབས་སྐྱེལ་དང་དེ་འདྲ་ལ་ཡོང་དེ་མདུན་ལ་ཡ་དཔེ་ལེགས་བཤད་ར་དཔེ་ལེགས་བཤད་ཀྱི་ལས་ཀ་བྱས། དེ་འདྲ་བྱས་ཏེ་ད་ལོ་89ཅིག་གིས་ག་ཚོད་བྱེད་ཐུབ་ཀྱི་རེད་ལབ་ཡོད་ལོ་ས། ག་རེ་ན་སྐྱབས་མགོན་རིན་པོ་ཆེ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད། ད་ཡིན་ན་ཡང་འཇིག་རྟེན་འདི་ནང་ལ་ཡང་མི་གི་རྣམ་པ་ལ་ཕེབས་ཡོད་རེད་བ། སྐྱེ་རྒ་ན་འཆི་གི་སྡུག་བསྔལ་ཚང་མ་ཡོད་རེད་བ་སྐྱབས་མགོན་རིན་པོ་ཆེ་ལ། འདི་ཅི་སྟེ། འདི་ང་ཚོ་བོད་རྒྱ་གར་གྱི་འཐབ་རྩོད་དང་མི་རིགས་ཀྱི་འཐབ་རྩོད་འདི། མི་གི་བསམ་བློ་ཐོག་ནས་མི་གི་སྐྱེ་སྟོབས་དང་ང་རྒྱལ་དང་སེམས་ཤུགས་དང་ལ་རྒྱ་དང་དེ་འདྲ་ཅིག་ག་ནས་ཡར་སླར་གསོ་བྱེད་དགོས་རེད་བ། འདི་དེ་དེ་བླ་མ་གཅིག་ཁེ་ར་ལ་རེ་བ་བཅངས་བསྡད་ཡ་མ་རེད་བ། ཡིན་ན་ང་ཚོ་བོད་པ་ཚང་མ་གིས་དེ་འདྲ་ཞིག་བསྡད་བསྡད་ཡོད་ས་ལས་ཀ་བྱེད་ཀྱི་ཡོད་མ་རེད་ཚུལ་གྱིས། འདི་དེ་བསམ་ཕམ་པོ་རེ་བྱུང་ཞུ་ཡ་ཡིན་རེད་བ། དེ་ནི་ད་དུང་བླ་མ་དགུང་ལོ་མཐོན་པོ་དེ་འདྲ་ཅིག་ལ་ཡ་འགན་ཆེན་པོ་དེ་འདྲ་ཞིག་སྤྲད་མི་མང་འགན་མ་འཁྱེར་བ་དེ་ངས་འདི་ནི་མཐོང་སོང་ལ་ཡིན། དེ་ཚོར་བ་གཉིས་པ་དེ། དེ་ནི་ངོ་དེབ་ནང་ལ་ཡ་པར་ཅིག་མཇལ་སོང་བ། སྐྱབས་མགོན་རིན་པོ་ཆེ་བཞུགས་ས་གི་མགྲོན་ཁང་འདི་གི་ཁང་པ་སྒེའུ་ཁུང་ཐོག་ཁ་ནས་མར་རྒྱབ་བྱ་རྒྱུ་པར་དེ་ནང་མི་ཞེ་པོ་ཅིག་བཤད། དཔེར་ན་ནིའུ་ཡོག་སི་ཊི་རྒྱལ་ས་ནང་ལ། དེ་མི་དེ་འདྲའི་མང་པོ་སླེབས་དུས་ཧ་ལས་སོང་། ཨ་ནི་ནིའུ་ཡོག་ལ་བོད་པ་དེ་འདྲའི་མང་པོ་འདུག་ཨ་བསམ་བསམ་ཅིག་ དེ་འདྲའི་མང་པོ་བོད་པ་འདུག་བསམ་ཙང་ཅིག་དངོས་གནས་ཧ་ལས་ཅིག་སླེབས་སོང་། ཡིན་ན་འདི་ཉིད་དུ་དེ་མ་ཐག་ཏུ་ཚོར་བ་ག་རེ་སླེབས་ཟེར་ན། ང་ནམ་རྒྱུན་ནས་ལས་འགུལ་བྱེད་མཁན་མི་གཅིག་དང་། འཐབ་རྩོད་སྒང་ལ་ཡ་འགན་འཁྱེར་མཁན་མི་གཅིག་ཡིན་པས་སོང་ཙང་། ལམ་སང་ཚོར་བ་དེ་ལམ་སང་སླེབས་ཀྱི་འདུག་ང་ལ། ག་རེ་སླེབས་ཀྱི་འདུག་ཟེར་ན། དེ་ན་བསྡད་མཁན་མི་དེ་ཚོ། མི་འདི་འོག་ལ་མི་སྟོབས་ན་འདི། མི་རེད་དང་། རོ་རེད་བསམ་ཡ་ཅིག་ཚོར་བ་ཅིག་སླེབས་སོང་ང་། མི་རེད་དང་རོ་རེད་བསམ་ཡ་ཅིག་ག་ཅིག་སླེབས་སོང་ན། མི་ཡིན་ན། འདི་བུ་ནི་བོད་པ་ཡིན་ན། འདི་མི་ཚང་མ་བོད་པ་ཡིན་ན། འདི་བོད་ཀྱི་མ་འོངས་ཀྱི་མདུན་ལམ་ལ་འགན་འཁྱེར་དགོས་རེད་བ། འཐབ་རྩོད་ལ་འགན་འཁྱེར་དགོས་རེད་བ། དེ་ནི། དེ་ནི་འདི་མི་མང་པོ་འདི་དུམ་བུ་1000་ལ་བགོས་ན། འདི་བའི་ཟུར་ཆ་གཅིག་ནམ་རྒྱུན་ང་ཚོས་ལས་འགུལ་འདྲ་བོ་བྱས་དེ་ནི་ཡོང་གི་ཡོད་མ་རེད། སུ་གཅིག་མ་གོ་མདོག་མདོག་མ་མཐོང་མདོག་མདོག་ཤེས་ཀྱི་མེད་མདོག་མདོག་ང་ལ་འགན་མེད་མདོག་མདོག་ཅིག་བསྡད་ཡོད་རེད་ཚང་མ། འདི་གི་དེ་ནི་ཧ་ལས་ཧོན་ཐོར། དེ་ནི་ཡ་མཚན། དེ་ནི་མི་འདི་མི་མང་པོ་སྐྱབས་མགོན་རིན་པོ་ཆེ་ལ་མཇལ་ཁ་ཡོང་རེད་བསམ་པ་ཅིག་ངའི་ཚོར་བ་དེ་སླེབས་མི་འདུག་མི་འདི། སྐྱབས་མགོན་རིན་པོ་ཆེ་ལ་དགའ་ན་བོད་ལ་དགའ་དགོས་རེད་བ། བོད་མི་རིགས་ལ་དགའ་དགོས་རེད་བ། བོད་ཀྱི་འཐབ་རྩོད་ལ་དགའ་དགོས་རེད་བ། མ་འོངས་བོད་ཀྱི་མདུན་ལམ་ལ་དགའ་དགོས་རེད་བ། སྐྱབས་མགོན་རིན་པོ་ཆེ་ལ་དགའ་ན། དེ་ནི་འདི་མེད་པ་བྱས་ཡིག་ལྡོག་ཕྱོགས་རེད་བ། ང་ཚོ་བོད་པ་མི་ཚང་མ། འདི་ངས་མི་འདི་ཚོ་པར་རོ་འདྲ་བོ་ཞིག་ཚོར་བ། ད་མི་རེད་རོ་ར་ཧ་མ་གོ་ནི། བོད་པ་ཡིན་ན་བོད་པ་ཡིན་ན་རོ་འདྲ་བོ་ཚོར་བ། ག་ནམ་རྒྱུན་མཐོང་ཡ་ཡོད་མ་རེད། འཐབ་རྩོད་དང་ལས་འགུལ་འགན་ལ། འདི་ང་ཡ་མཚར་བ། འདི་ཅི་ང་དཔེ་ཧོན་ཐོར་སོང་ལ་ཡ་གཅིག་འདིར་ད། ཚོར་བ་གཉིས། ཚོར་བ་ག་ཚོད་གཉིས། དེ་ནི། འདི་འདྲའི་ཚོར་བ་གཉིས་སླེབས་པ་ག་ལ་ཡང་ཐལ་བ་གཅིག་ཁ་སང་དགུ་13་ཚོགས་པ་གི་ཚོགས་གཙོ་ཡིན་ལབ་མཁན་མི་གཅིག་གིས་ངོས་ནས་ཡ་སྙན་ཞུ་ཡི་གེ་ཅིག་ཞི་ཅིན་ཕིང་ལ་བསྐྱར་དུ་སྙན་ཞུ་ཅིག་དེ་ནི་དཔེ་མ་སྲིད་དཔེ་ལེགས་དང་སྤྲེལ་ལད་ཤ་སྟག་གི་སྐད་ཆ་བཤད་ནས་བོད་རྒྱལ་ཁབ་དེ་ཐག་གཅོད་བྱེད་ཡ་དགུ་13་ཚོགས་པ་འདྲ་བོ་ཅིག་ལ་དབང་ཆ་ཡོད་མདོག་མདོག་བྱས་ནས་ཁྱེད་རེ་འདུན་འདྲ་བོ་ཅིག་ཞུས་འདུག་བ། དེ་ང་གད་མོ་ཤོར་སོང་ལ་ཡིན། ཀྱང་ཡི་གེ་དེ་ད་དགུ་13་ཟིན་ཡིན་གྱི་ད། འདི་མ་བཤད་ཡག་གི་བློ་ཁོག་དེ་དང་འདི་མ་བཤད་ཕོད་ཡག་གི་དེ་ནི་རྒྱབ་རྟགས་ཆེན་པོ་ཅིག་ཡོད་ས་རེད། རྒྱབ་རྟགས་ཅིག་མེད་ན་མི་དེ་འདྲ་འདྲ་བོ་ཅིག་གི་སྐད་ཆ་དེ་འདྲ་བཤད་ཐུབ་ཀྱི་མ་རེད། འཚེར་སྣང་མེད་ན་ཞེད་སྣང་ཟེར་མཁན་དེ་དགོས་རེད། ག་ཟེར་ན་འདི་སྐད་ཆ་འདི་བཙན་བྱོལ་ནང་ལ་ཡང་མི་ཁ་ཤས་ཅིག་གི་སྐད་ཆ་མ་རེད་འདི། འདི་སུ་ལ་ཕོག་ཟེར་ན། བོད་ནང་ལ་བསྡད་མཁན་མི་ཚང་མ་ལ་ཡང་དངོས་གནས་དྲང་འཇོན་གྱི་མེད་ན་སྐད་ཆ་འདི་འདྲ་འདྲ་བོ་བཤད་རྒྱུ་མེད་ས། འདི་ཚོ་ལ་ཡང་རྒྱབ་ཀྱི་རེད། མི་150་ཙམ་ཅིག་གིས་སྐུ་ལུས་མེ་མཆོད་བཏང་རེད། འདི་གི་ནང་མི་ལ་ཕོག་རེད། འདི་ངེད་ལ་མི་ས་ཡ་གཅིག་དང་ཚེག་གཉིས་ཤི་ཚར་བ་འདི་ཚང་མ་ལ་ཕོག་རེད། འདི་ཚོ་བསམ་བློ་རྒྱུན་ནས་སེམས་ལ་བཞག་ཡོད་མ་རེད་བ། རྒྱ་མི་འོག་ལ་བསྡད་ཀྱི་ཡིན་ལབ་ན། དབུ་མའི་ལམ་བུ་ཚོ་ནི། རྒྱ་མི་འོག་ལ་བསྡད་ཀྱི་ཡིན་ན་ཕར་རྒྱུག་པ་ད་ལྟ་ནས་སུ་བཀག་བསྡད་ཀྱི་མེད་པ། ང་ཚོ་ཅིག་འགྲོ་བསྡད་མཁན་མང་པོ་འདུག་བ། ད་ལྟ་བོད་པ། ག་ཅིག་དེ་སྙན་ཞུ་རྒྱབ་འདྲ་མ་འདྲ་བྱེད་དགོས་མི་འདུག་འཁྲབ་སྟོན། དེ་འདྲ་གི་འཁྲབ་སྟོན་འདྲ་མ་འདྲ་བྱེད་དགོས་མི་འདུག་འགྲོ་ཤེས་ན་འགྲིག་གི་རེད། སུ་ཅིག་བཀག་འོང་གི་ཡོད་མ་རེད། ཕར་རྒྱུག་བོད་ལ་འགྲོ་བསྡད་ཀྱི་ད་འགྲིག་གི་རེད་བ། རྒྱ་མི་འོག་ལ་དཔེ་ལེགས་བཤད། སོ་འགྲོ་མཁན་མང་པོ་ཡོད་རེད། དེ་ནི་ཕྱི་བསྡད་མཁན་མང་པོ་ཡོད་རེད། ང་ཚོ་ཧ་གོ་ར་སོང་རེད། འགྲོ་བསྡད་མཁན་མང་པོ་ཡོད་རེད། ཉིན་གཅིག་མི་འདི་དེ་འདྲ་གྲ་རྒྱས་པ་ཡི་གེ་ཙམ་བྱེད་དགོས་མི་འདུག་བ། ད་འདི་འདྲ་འདྲ་བོ་བྱེད་འོང་། དེ་ནི་འདི་སྐད་ཆ་འདི་གི་ཁྱོད་སྐད་ཆ་འདི་ཞི་ཅིན་ཕིང་ཉན་གི་ཡོད་མེད་ཅི་མི་ཤེས་ན། བོད་མི་རིགས་ཀྱི་འཐབ་རྩོད་ལ་གནོད་སྐྱེལ་སོང་བ། བོད་མི་རིགས་འཐབ་རྩོད་ལ་གནོད་སྐྱེལ་སོང་། དེ་ནས་བོད་མི་རིགས་དང་རྒྱལ་ཁབ་ཀྱི་བླ་སྲོག་གི་ཆེད་དུ་སྲོག་བློས་ངན་དེ་ཚོར་མཐོང་ཆུང་བཏང་སོང་། དེ་ནས་མ་འོངས་བོད་ཀྱི་མདུན་ལམ་ལ་གནོད་སྐྱེལ་སོང་། དེ་ནས་ཞི་ཅིན་ཕིང་གིས་ལོ་10་ནང་ལ་དཔེ་མ་སྲིད་ཡག་པོ་བྱས་རྗེས་ཆེན་པོ་བྱས་སོང་ལབ་ཀྱི་འདུག་ཁོས། དེ་བོད་ནང་ལ་ཡང་ཁང་པ་འདྲ་མང་པོ་སླེབས་ཀྱི་རེད། ལམ་ཁ་འདྲ་བཟོ་ཀྱི་རེད། འདི་ཁོ་རང་ཚོ་དེ་བོད་ཀྱི་གཏེར་ཁ་སྔོག་དགོས་འདི་ཁོ་ཚོ་མ་བཟོ་རང་བཟོ་རེད་བ། དེ་ཚོ་རིགས་འདི་ དེ་ནས་སྔས་མ་ང་ཚོ་སྤྱི་ཚོགས་རྙིང་པ་དང་མ་འདྲ་བ་ཡར་རྒྱས་ཏོག་ཙམ་བཏང་བ་འགྱུར་བ། ཡིན་ནའང་འདི་ལ་ཡར་རྒྱས་ཟེར་གྱི་མ་རེད་བ། ཡར་རྒྱས་ཟེར་ཡ་དེ་ང་ཚོ་ལ་ག་རེ་དགོས་པ་ཟེར་ན། བོད་མི་རིགས་ཀྱི་བོད་ཀྱི་ལུང་པ། བོད་ཀྱི་ས་ཐོག་བོད་ཀྱི་ཆོས་དང་སྐད་དང་རིག་གནས་དང་ད་རིག་གཞུང་དང་། དེ་ཚོ་གཞི་བཟུང་བྱས་ནས་བོད་ལ་ཡར་རྒྱས་བཏང་ནས་ཡོད་ན་དེ་བཏང་དུ་ལོས་རེད་བ། བོད་ཀྱི་སྐད་ཡིག་རྩ་མེད་བཏང་གི་ཡོད་རེད། མི་རིགས་རྩ་མེད་བཏང་གི་ཡོད་རེད། ཆོས་དང་རིག་གཞུང་རྩ་མེད་བཏང་གི་ཡོད་རེད། ཚང་མ་ཅི་དེ་རེད། ད་ལྟ་དགུ་བཅུ་ཚོགས་པ་གི་ཡར་རྒྱས་དང་དཔེ་ཡག་པོ་བྱས་སོང་ལབ་འདུག་འདི་ང་གད་མོ་ཅིག་ཤོར་སོང་ངོ་ལ་ཡ་ཅི། དེ་ནས་93ཚོགས་པ་དེ། དེ་ནས་ཆབ་སྲིད་བཙོན་པ་ཤ་སྟག་གི་དང་ཚོགས་པ་ཤ་སྟག་ཅིག་གིས་དེ་རིང་དབུ་མའི་ལམ་ལ་མགོ་བཏགས་དེ་ཅི་དེ་སྔས་མ་སྐད་འབོད་རྒྱབ་ངོ་རྒོལ་བྱེད་མཁན་མ་རེད་བ། དེ་རིང་རྒྱག་ཡག་གི་འདོད་པ་ཡོད་ན། སོ་སོ་གི་བྱ་བ་བྱེད་བཞག་པ་དང་། ད་ལྟ་འདི་ཚོགས་པ་དེ་གི་བཤད་བཞག་པ་གཉིས། དེ་ནི་ལས་ཀ་ཨ་ཅེ་དགོས་ལུགས་རེད། ད་མཐུན་གྱི་མི་འདུག་བ། དེ་ལ་ནིའུ་ཡོག་ལ་དེ་ཆབ་སྲིད་ཚོགས་པ་དེ་འདྲ་མང་པོ་ཡོད་རེད། ལོ་50་55བསྡད་མྱོང་ལ་ནི་ད་ལྟ་དབུ་མའི་ལམ་ཁས་ལེན་བྱས་ནས་འགྲོ་ཟེར་མཁན་དེ་རེད། གད་མོ་ཤོར་བ་དེ་འདྲ་ཡོད་རེད། དེ་ང་ཚོས་གད་མོ་ཤོར་བ་ཟེར་ཚོ་མི་དེ་ཚོ་ལ། དེ་མ་དེ་ངོ་རྒོལ་རྒྱག་ཉན་མ་རེད། རྒྱ་མི་གཞུང་ལ་བསྡད་དགོས་རེད་པ། ངོ་རྒོལ་ཚོ་བོད་རྒྱལ་ཁབ་དང་མི་རིགས་ཚོ་དང་ངོ་རྒོལ་རྒྱག་ས་ན་ལྟ་བ་བརྟན་པོ་བསྡད་དགོས་རེད། སྐད་ཆ་དྲང་པོ་ཡིན། འདི་རེད། དེ་སྐད་ཆ་བཤད་ནས་དེ་མི་མང་པོ་སེམས་ཕམ་གཅིག་འདུག་འདི་རེད། དེ་ནས་དེང་སང་བོད་པ་སྤྱི་ཚོགས་དེ་དེ་ནས། སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་ཉན་དགོས་པ་དེ་མ་ཉན། ཉན་མི་དགོས་པ་དེ་ཉན་གྱི་འདུག་བ། དེ་ལྟར་བོད་པ་སྤྱི་ཚོགས་མང་པོ་ཅིག་ག་རེ་ཆགས་སོང་ན། ང་ཚོ་གིས་དེ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡང་བཀའ་དྲིན་རྗེས་དྲན་བྱེད་ན། བྱས་ཏེ། དེ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་དགོངས་གཞི་ཆེན་པོ་བཞི་དེ་ང་ཚོ་སྒྲུབ་དགོས་རེད་ཟེར་ལབ་འདུག་བ། དེ་འདྲ་བཤད་ཀྱི་འདུག་བ། དེ་ཚོ་ཐོག་སྐུ་ངོ་འདྲ་བོ་དང་། ས་གནས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་འདྲ་བོ་དང་། ཡང་དེ་འདྲ་ཡོད་ལ་རྡ་རམ་ས་ལ་དེ་འདྲ་ང་གད་མོ་ཤོར་བ་དེ་ཚོ། སྐྱབས་མགོན་རིན་པོ་ཆེའི་ཐུགས་ཀྱི་དགོངས་གཞི་ཆེན་པོ་བཞི་དེ། ང་ཚོ་བོད་པ་ལ་ལ་ཡིན་པ་ངས་ངོས་འཛིན་བྱེད་ཀྱི་མེད་དེ། འདི་སྐྱབས་མགོན་རིན་པོ་ཆེ་སུ་ལ་གསུང་གི་ཡོད་ཟེར་ན། འཛམ་བུ་གླིང་ལ་དབང་ཚད་ཡོད་མཁན་གྱི་མི། རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་དེ་ཚོ་གི་དབུ་ཁྲིད། འདིའི་འོག་ལ་ལས་ཀ་བྱེད་མཁན་གྱི་དེ་ནི་བློན་ཆེན་ཁག་དེ་ནས་དཔོན་རིགས་ཁག་སྤྱི་འཐུས་ཁག་ནུས་པ་ལྡན་པ་ཡོང་བའི་དེ་ཚོ་ལ་ཡང་འདི་བསླབ་བྱ་རྒྱབ་དགོས་ཡོད་རེད། ཐུགས་ཀྱི་དགོངས་གཞི་ཆེན་པོ་བཞི་དེ། འཛམ་གླིང་ཞི་བདེ་གནས་དགོས་ཡ། ཁོར་ཡུག་སྲུང་སྐྱོབ་བྱེད་དགོས་ཡ། དེ་ནས་ཅིག་གསུངས་བསྡད་སྦྱོར་བ་ཞིག་གིས། འཛམ་གླིང་ཞི་བདེ་བཟོ་ན། བཟོ་ཐུབ་མཁན་དེ་ནུས་པ་ཡོད་མཁན་ལུང་པ་ཅིག་གིས་བཟོ་ཐུབ་ཀྱི་རེད་མ་གཏོགས། ལུང་པ་དང་དབང་ཆ་ག་གེ་མེད་མཁན་མི་ས་མཐའ་ལ་འཁྱམས་བསྡད་མཁན་མི་དེ་འདྲས་ཀྱིས་འདི་བཟོ་ཐུབ་ཀྱི་རེད་པས། འདི་གད་མོ་ཤོར་སྐད་ཆ་རེད་བ། འདི་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གནང་ས་འདི། འཛམ་གླིང་གི་ཅི་ནས་ཞི་བདེ་གི་དཔོན་པོ་ཆེན་པོ་དེ་ཚོ་ལ་འདི་བཀའ་བསླབ་བྱ་རྒྱག་དགོས་རེད། འདི་ཚོ་ཉན་རོགས་བྱེད་ཀྱི་མི་འདུག་བ། དམག་རྒྱག་དགོས་འདུག་རེ་ཤ་ཡ་དམག་རྒྱག་སོང་ཞི་བདེ་ཆགས་འདུག་རྒྱག་གི་འདུག་བ། རྒྱ་མི་གིས་ནི་དེ་ནི་བོད་པ་མི་ཚང་མ་གཉིད་ལས་ཤེས་བསྡད་འདུག་འཛམ་བུ་གླིང་ཚང་མ་ཨེ་ཤ་ཡ་རྒྱ་གར་ནང་ལ་འཁོད་འོང་འདི་བཞིན་བསྡད་འདུག་བ། ས་འཕྲོག་ནས། ཉན་གི་མི་འདུག་བ། དེ་དཀའ་ལས་ཁག་པོ་རེད་བ། ཁོར་ཡུག་ནས་དེ་ནི་འཛམ་བུ་གླིང་མི་ཚང་མ་གི་རྒྱུ་ཆེན་པོ་དེ་ཚོ་འདོད་རྔམ་ཆེན་པོ་བྱས་ནས། དེ་ནས་སོ་སོ་སྒེར་གྱི་དངུལ་ཁང་ནང་ལ་ཡ་པེ་ཤ་ཡ་རྩིག་པ་རྩིག་ཡ་ཆེད་དུ། དེ་ནས་གཏེར་ཁ་ཐམས་ཅད་བསྔོགས། ས་ཐམས་ཅད་ཡུལ་ལུང་ཐམས་ཅད་འགྱུར་བ་བཏང་། དེ་ནས་བྲག་ཕུག་མེད་སར་བྲག་ཕུག་བཟོ། ཆུ་ནམ་རྒྱུན་ཆུ་མི་འགྲོ་སར་ཆུ་ཁྲིད། འདྲ་མི་འདྲ་བྱས་ནས་དེ་ནས་ཁོར་ཡུག་རྩ་མེད་བཏང་བསྡད་ཀྱི་ཡོད་རེད་བ། རྒྱ་དུ་ཉན་མཁན་སུ་མི་འདུག་བ། ཡིན་ན་བོད་པ་ལ་བཀའ་སློབ་ག་རེ་གནང་བ་ཟེར་ན། བོད་པ་གི་བཀའ་སློབ་ཉན་དགོས་དེ་ག་རེ་ཟེར་ན། དེ་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དགོངས་གཞི་ཆེན་པོ་ཅིག་དེ་ང་ཚོ་བོད་པ་ལ་འགན་འཁྲི་སླེབས་ཏེ་བོད་པ་ལ་རང་རང་སོ་སོར་འཁྲི་བའི་འགན་འཁྲི་ཅིག་ཡོད་རེད། བོད་རྒྱལ་ཁབ་མི་རིགས། བོད་རྒྱ་མི་གིས་བཙན་འཕྲོག་བྱས་པ་དང་སླར་གསོ་བྱེད་ཡག་བོད་རྒྱལ་ཁབ་དེ་རྡོག་རྩ་གཅིག་སྒྲིལ་བྱས་ནས་ཡར་ལངས་ཡག་འོ་འདི་ཚོ་བོད་པའི་གི་འགན་འཁྲི་རེད། འདི་ཚོ་ལ་བསམ་བློ་མ་བཏང་སྟེ་འདི་ཚོ་ཐོག་ལ་ཇུས་གཏོགས་མེད་འདི་ཚོ་བྱས། དེ་ཐུགས་ཀྱི་དགོངས་གཞི་ཆེན་པོ་བཞི་དེ་སྒྲུབ་ཀྱི་ཡིན་ཞེས་བོད་པ་དེ་ཚོ་བཤད་རེད་བ། དེ་ང་གད་མོ་རྒྱག་ཤོར་གོ་རེད། བོད་པ་མི་དེ་ཚོ་དེང་སང་བོད་པ་དེ་ཚོ་གི། དེ་ནི་བྱང་ཆུབ་སེམས་དཔའ་ཡིན་དེ་ཚོ་ཆོས་པ་ཡིན་དེ་ཚོ། དེ་ནི་བླ་མ་དེ་ཚོ་གི་དྲ་རྒྱ་ནང་ལ་ག་རེ་དྲ་རྒྱ་གཏོང་པ་ནས་ག་རེ་བཤད་བཤད་ལ་ཆོས་འདྲ་མང་པོ་བཤད་ཡོང་གི་འདུག་བ། བླ་མ་འདྲ་བོ་དང་དགེ་བཤེས་འདྲ་བོ་དེ་ཚོ་འདྲ་མི་འདྲ། ཅིག་ཆོས་སྤེལ་གྱི་ཡིན་དེ་ཚོ་བྱེད་ཡིན་ས་རེད་བ་ཡིན་རྒྱུ། དྲ་རྒྱ་ནང་འདྲ་མི་འདྲ་བཤད་ཡོང་གི་འདུག་བ། དེ་འདྲ་ང་གད་མོ་ཤོར་བ་དེ་ཚོ་ལ། སོ་སོ་ལ་འཁྲི་བའི་འགན་ཁྱོད་འདི་མ་བྱེད་ཅེས་འདྲ་མ་འཁྲབ་བསྡད་ན་བོད་པ་ག་བ་ཅིག་ཁུངས་སྐྱེལ་གི་མ་རེད། སྐད་ཆ་དྲང་པོ་ཡིན། འདི་བྱེད་དེ། དངོས་གནས་སོ་སོ་རྒྱལ་ཁབ་དང་མི་རིགས་བདག་པོ་རྒྱག་སྙིང་བྱུང་ན། ཆོས་དང་རིག་གཞུང་བདག་པོ་རྒྱག་སྙིང་བྱུང་ན། ནི་བོད་སླར་གསོ་བྱེད་ཡ་དེ་གལ་ཆེ་ཤོས་རེད། དེ་ནས་བོད་རང་བཙན་སླར་གསོ་བྱེད་ཡ། དེ་ནས་རྒྱ་གུང་ཁྲན་ཏང་ལ་ཁ་གཏད་བཅག་ཡ། བོད་པ་ནང་ཁུལ་འཆམ་པོ་བྱེད་ཡ། རྡོག་རྩ་གཅིག་སྒྲིལ་བྱེད་ཡ། དེ་ནས་འཆམ་པོ་བྱེད། རྡོག་རྩ་གཅིག་སྒྲིལ་བྱས་ནས། ང་ཚོ་ཚང་མ་ཁ་རུ་རུ་ཁ་སྤུ་ཞིག་སྔས་མ་ནང་བཞིན་དེ་ནི་ལས་འགུལ་དང་དེ་འདྲའི་སྦུག་ལ་བོད་པ་གང་མང་མང་སླེབས་ནས་དངོས་གནས་དང་ལས་འགུལ་སྦུག་ལ་ཞུགས། འཐབ་རྩོད་བྱས། དེ་ན་ང་ཚོ་བོད་པའི་གི་བདེན་མཐའ་གསལ་གི་རེད་བ། འདི་མ་བྱས་ནས་དེང་སང་ཁ་སང་གི་བོད་པ་བདེ་སྟོང་འདྲ་བོ་བསྡད་ན་གར་སྐད་དོན་དག་འགྲུབ་པ་ཡོད་མ་རེད་ད། གར་སྐད་འགྲུབ་པ་ཡོད་མ་རེད། རྒྱལ་སྤྱིའི་གི་སྡིངས་ཆ་འདི་ཟེར་ན་འདི་སྒང་ལ་ནི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་མོས་དེ་རིགས་བཤད་བསྡད་ཀྱི་རེད་བ། དེ་ང་ཚོ་ཇུས་གཏོགས་གང་ཡང་མེད་བ། འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་མོས་ལབ་མཁན་དེ་ཚོ། འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་མོས་ལབ་མཁན་དེ་ཚོ་རྒྱལ་ཁབ་ཡོད་མཁན་གྱི་དེ་ནི་དཔོན་པོ་དེ་ཚོ་གི་མི་མང་ལ་ཡང་ཐུབ་ཚོད་བཏང་འདི་བརྩོན་ཡ་རེད་བ། ང་ཚོ་ལུང་པ་ཤོར་རེད། ལུང་པ་བཟོས་པ་རེད། མི་རིགས་རྩ་མེད་འགྲོ་བ་རེད། མི་རིགས་བདག་པོ་རྒྱག་དགོས་རེད། འདི་ང་ཚོ་ལས་འགན་འདི་རེད་བ། ལས་འགན་ངོ་མ་ཤེས་ནས་དེ་ལས་འགན་འགྲོ་མེད་ལ་ཁྱད་མཚར་དེ་འདྲ་བཤད་ནས་བསྡད་ཀྱི་འདུག་བ། དེ་ཙང་བོད་ཀྱི་ད་སྲིད་སྐྱོང་ཡིན་ལབ་མཁན་འདྲ་བོ་དང་། གཅིག་འགྲོ་བ་མིའི་ཐོབ་ཐང་གི་ལས་ཁུངས་ཡིན་ལབ་མཁན་འདྲ་བོ་ཁྱད་མཚར་དེ་འདྲ་བཙུགས། ཨ་རི་གི་པེ་ཤག་རོགས་རམ་བྱས་ཡོད་པ་དེ་ཚོ་གང་བྱུང་མང་བྱུང་འགྲོ་སོང་བཏང་རེད་བ། བོད་རྒྱལ་ཁབ་དང་བོད་འཐབ་རྩོད་སླར་གསོ་བྱེད་ཡ་ལ་བསམ་བློ་མ་བཏང་བསྡད་འདུག་བ། འདི་གཅིག་དེ་ཅི་ཏག་ཏག་བསྡད་ཀྱི་མི་འདུག་དྲན་ཅིག་ཉི་མ་ཁ་ཤས་ནང་ཚོར་བ་དེ་འདྲ་ཞིག་སླེབས་སོང་། དེ་ནི་བོད་པ་སྟོབས་ན་འདི་ནིའུ་ཡོག་ལ་འདུག་འཐབ་རྩོད་ལ་བསམ་བློ་བཏང་རོགས་གྱིས་ཞུ་ཡ་ཡིན། རྒྱ་ནས་ནི་མང་པོ་བཤད་མེད། འདི་བཤད་ཡིན་སོང་ཞེས་བཤད་བཞག་པ་ཡིན།